དེ་རིང་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་མ་ཎི་ཡིག་དྲུག་གི་ཕན་ཡོན་སྐོར་ལ་མདོར་བསྡུས་ཤིག་ཤོད་ཟེར་ནས་གསུངས་པ་རེད། ད་མ་ཎི་ཡིག་དྲུག་གི་ཕན་ཡོན་དང་དེའི་ཚིག་དོན་དག་ཧ་ཅང་རྒྱ་ཆེན་པོ་ཡིན་ཙང་། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་མདོར་བསྡུས་བྱས་ནས་ཞུ་ཡ་དེ་ཏོག་ཙམ་ཁག་པོ་རེད། ད་ཡིན་ནའི་བོད་པའི་སྤྱི་ཚོགས་ཀྱི་ནང་ལ། ད་བོད་པའི་སྤྱི་ཚོགས་ཙམ་མ་ཚད་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཚོའི་ནང་ལ་མ་ཎི་རྒྱུན་དུ་ཞལ་འདོན་གནང་མཁན་མང་པོ་ཡོད་པ་བྱས། ད་དེ་ཚོའི་ནང་ལ་གཞུང་ཆེན་མོའི་སློབ་གཉེར་དང་དེ་འདྲའི་གི་ཐོས་རྒྱ་ཆེན་པོ་མེད་མཁན་ཚོ་ལ་འདིའི་དོན་དང་ཕན་ཡོན་ཕྲན་བུ་ཅིག་ཕྱིན་པ་ཡིན་ན་ཕན་ཐོགས་ཡོད་པ་དགོངས་མཁན་དེ་འདྲའི་མང་པོ་ཡོད་ས་རེད། དེ་ཡིན་ཙང་ངས་མདོར་བསྡུས་ཤིག་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ད་མ་ཎི་དེ་ཕན་ཡོན་ཆེན་པོ་དང་རྩ་ཆེན་པོ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། འདི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་མཚན་སྔགས་སོང་བ་ཡིན་ཙང་དེའི་དབང་གིས་ཆགས་བསྡད་པ་ཅིག་རེད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་བསྐལ་པ་ཧ་ཅང་མང་པོའི་སྔོན་ནས་སངས་རྒྱས་ཀྱི་གོ་འཕང་བརྙེས་ཟིན་པའི་སངས་རྒྱས་ཀྱི་གྲངས་ལ་ཡིན་པ་རེད། ཁོང་གིས་ཐོག་མ་ཐུགས་བསྐྱེད་དུས་ནས་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་མཛད་པ་ཡོངས་སུ་རྫོགས་པ་དེ་ག་འདྲས་ཅིག་གནང་བ་ཡིན་ན་ཡང་སེམས་ཅན་གྱི་དོན་དུ་མི་འགྱུར་བ་མེད་པ་ཡོང་ཡག་གི་ཐུགས་སྨོན་དང་། ཨ་ནི་ལྷག་པར་དུ་ཡང་ཁོང་གི་མཚན་འདི་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་ནས་མཚན་སྨོས་པ་ཙམ་གྱིས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་ཡག་དང་། སྡིག་པ་མི་དགེ་བའི་ཚོགས་རླབས་པོ་ཆེ་དག་ཡག་གི་རྒྱུ་ཅན་ལ་འགྱུར་བ་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་དེ་འདྲ་ཕྱིན་པ་རེད། མངོན་པར་རྫོགས་པར་སངས་རྒྱས་ཟིན་པའི་རྗེས་སུ་ཡང་བྱང་ཆུབ་སེམས་དཔའི་ཚུལ་བཟུང་ནས། མཁའ་ཁྱབ་ཀྱི་འཇིག་རྟེན་འདིའི་ནང་ལ་སངས་རྒྱས་ཕལ་ཆེ་བའི་སྐུ་མདུན་ལ་ཡང་དྲི་བ་དང་བགྲོ་གླེང་ཞུ་མཁན་གྱི་སྲས་ཀྱི་ཐུ་བོའི་ཚུལ་དུ་བཞུགས་པ་ཅིག་རེད། བདག་ཅག་གི་སྟོན་པ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་དབང་དུ་བཏང་པ་ཡིན་ན་ཡང་། ཐེག་པ་ཆེན་པོའི་མདོ་སྡེ་མང་ཆེ་བ་ཅིག་སྤྱན་རས་གཟིགས་འཁོར་དུ་ཡོད་པ་རེད། ད་སྤྱིར་བཏང་ཉེ་བའི་སྲས་ཆེན་བརྒྱད་ཟེར་བྱས་ནས། བྱང་ཆུབ་སེམས་དཔའ་བརྒྱད་དམིགས་ཀྱིས་བསལ་ནས་སངས་རྒྱས་ཤཱཀྱ་ཐུབ་པའི་འཁོར་གྱི་ནང་ལ་ཡོད་པ་འདི་ཚང་མ་ལ་ལྷ་ཡི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་བྱས་ནས་འདུག་སེ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ཀྱི་འཁོར་ལོ་མང་ཆེ་བའི་ནང་ལ་ལྷག་པར་དུ་ཡང་འཁོར་ལོ་བར་པ་དང་འཁོར་ལོ་ཐ་མའི་མདོ་མང་པོ་ཞེ་པོ་ཅིག་སྤྱན་རས་གཟིགས་དབང་ཕྱུག་གཙོ་བོར་རབ་བྱས་ནས་ཡོད་པ་ཅིག་རེད། ཤེར་ཕྱིན་གྱི་མདོ་དེ་ཚོ་ནང་ལོགས་ལ་སྤྱན་རས་གཟིགས་དབང་ཕྱུག་གི་ཆ་ཤས་བཞེས་ཡ་དེ་ཧ་ཅང་མང་པོ་དེ་འདྲས་རེད། དེ་འདྲས་སོང་བ་ཡིན་ཙང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ཐོག་མ་ཐུགས་བསྐྱེད་པ་ནས་བར་དུ་ཚོགས་བསགས་པའི་སྐབས་ནས་ཐུགས་བསྐྱེད་ཧ་ཅང་གི་རླབས་པོ་ཞིག་བྱུང་བ་ཡིན་ཙང་། བྱང་ཆུབ་སེམས་དཔའི་ཚུལ་བཟུང་བའི་དབང་དུ་བཏང་པ་ཡིན་ན་ཡང་སངས་རྒྱས་ཀྱི་འཕྲིན་ལས་ལས་ཀྱང་ཁྱབ་ཆེ་བ་རབ་ཅིག་ཡོད་བསྡད་པ་ཅིག་འདུག་སེ་ཡིན་པ་རེད། དེ་འདྲ་ཡིན་ཙང་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་ལ་ཡང་བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པས་དམ་ཆོས་པདྨ་དཀར་པོའི་ནང་ལ་སྤྱན་རས་གཟིགས་ལ་ཡང་སྤྱན་རས་གཟིགས་དབང་ཕྱུག་ཟེར་བྱས་ནས་མཚན་གསོལ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་དང་། སྤྱན་རས་གཟིགས་དབང་ཕྱུག་ལ་ཡང་བྱང་ཆུབ་སེམས་དཔའ་གཞན་དང་མི་འདྲ་བའི་ཁྱད་ཆོས་ག་རེ་ཡོད་པ་འོ་འདི་བྱས་ཏེ་བཀའ་འདྲི་ཞུ་བའི་སྐབས་ལ་ཡང་། སྤྱན་རས་གཟིགས་དབང་ཕྱུག་ཞེས་པ་དེ་ཐོག་མ་ཐུགས་བསྐྱེད་དུས་ནས་འགྲོ་བ་ཐམས་ཅད་ལ་དུས་རྟག་ཏུ་སྙིང་རྗེའི་སྤྱན་གྱིས་གཟིགས་གཟིགས་པ་མ་གཏོགས་མ་གཟིགས་པའི་སྐབས་ཅིག་མེད་པ་ཡོང་ཡག་གི་ཐུགས་རྗེ་གནང་བ་དང་། མཚན་ཙམ་གྱིས་ཀྱང་འགྲོ་བའི་དོན་རླབས་པོ་ཆེ་འགྲུབ་ཡག་གི་མཚན་ཙམ་ཐུགས་རྗེ་སྨོན་ལམ་གནང་བ་དེའི་དབང་གིས་སྤྱན་རས་གཟིགས་དབང་ཕྱུག་ཟེར་བྱས་ནས་འགྲོ་བའི་དོན་མཛད་པ་ལ་དབང་དུ་གྱུར་པའམ་དབང་དུ་ཆུག་པ་ཡིན་ཙང་མཚན་དེ་འདྲ་གསོལ་རེ་རེད་ཟེར་ནས་ཨོ་ཅང་རྒྱུ་མཚན་དེ་འདུག་བཀའ་གནང་བ་རེད། དེ་འདྲ་ཡིན་ཙང་སྤྱིར་བཏང་ད་སྤྱན་རས་གཟིགས་སྐུ་ཆེ་བའི་ཡོན་ཏན་དེ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་འདུག་སེ་བྱས། དེ་ནས་ལྷག་པར་དུ་རི་བོ་གངས་ཅན་པའི་འགྲོ་བ་དེ་ཚོ་ལ་ཡང་ད་སྤྱན་རས་གཟིགས་དང་དམིགས་བསལ་གྱི་ ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ཙང་། བོད་རིགས་ཡོངས་སུ་རྫོགས་པ་ལ་གངས་ཅན་ལྗོངས་སུ་སྐྱེས་པའི་འགྲོ་བ་ཡོངས་སུ་རྫོགས་པ་ལ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་ཅིག་ཆགས་དུས་སྐབས་ལ་བོད་ལ་ཡང་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་བྱས་ནས་གསུང་དགོས་ཡ་དེ། སྔོན་བསྐལ་པ་གྲངས་མེད་པའི་སྔོན་ནས་ཐུགས་བསྐྱེད་པའི་སྐབས་ལ་ཡང་གངས་ཅན་ལྗོངས་འདི་གསུངས་པ་རེད། ལྷག་པར་དུ་རྣམ་འདྲེན་བཞི་པ་རྗེ་བཙུན་བྱོན་པའི་སྐབས་ལ་ཡང་རྣམ་འདྲེན་བཞི་པའི་བསྟན་པ་དེ་ང་བཅས་ཐ་མའི་བར་དུ་དར་ཁྱབ་ཡོང་ཡག་གི་ཆེད་དུ་ཡུལ་གངས་ཅན་གྱི་ལྗོངས་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་བདག་གིར་བཟུང་། སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་བདག་གིར་བཟུང་བ་ཙམ་དུ་མ་ཟད་པའི་ཨ་ནི་གདུལ་ཞིང་དེའི་ནང་དུ་སངས་རྒྱས་ཀྱི་བསྟན་པ་མདོ་དང་སྔགས་ཡོངས་སུ་རྫོགས་པ་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་རྣམ་འདྲེན་བཞི་པའི་བསྟན་པ་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བ་ཅིག་དར་ཐུབ་ཡག་དང་གནས་ཐུབ་ཡག་དང་། ང་བཅས་ཐ་མའི་བར་དུ་འཛིན་སྐྱོང་བྱེད་ཐུབ་ཡ་དེ་འདྲའི་གི་ཐུགས་བསྐྱེད་སྨོན་ལམ་གནང་བ་ལ་བརྟེན་ནས། ཐོག་མ་མི་ཡི་འགྲོ་བ་སྤེལ་བ་ནས་བཟུང་སྟེ། དམ་པའི་ཆོས་ཀྱི་གཞི་རབ་ཆ་ཚང་མ་ཚུགས་པའི་བར་དུ། དམིགས་ཀྱིས་བཀར་ནས་བོད་ཀྱི་སྐད་ཡིག་དེ་ཚོ་ཡང་ཡར་རྒྱས་གཏོང་ཕྱོགས་དང་འཛུགས་སྐྲུན་གནང་ཕྱོགས་དེ། རྒྱ་གར་གྱི་སྐད་རིགས་ཆེན་པོ་བཞིའི་ནང་ལ་ཞུགས་པ་དང་། ལྷག་པར་དུ་ལེགས་སྦྱར་གྱི་སྐད་ལ་ཡོད་པའི་སངས་རྒྱས་ཀྱི་གསུང་རབ་ཡོངས་སུ་རྫོགས་པ་དེ། མ་ནོར་བ་མེད་པ་མ་ཚང་བ་མེད་པ་ཞིག་དང་ནོར་འཁྲུལ་མེད་པ་ཞིག་ཆ་ཚང་བསྒྱུར་ཐུབ་ཡག་གི་ཆེད་དུ་བོད་ཀྱི་སྐད་ཡིག་དེ་ལེགས་སྦྱར་གྱི་སྐད་དང་གནས་ཚད་མཉམ་པའམ་མཐོ་བ་ཅིག་འདི་འདྲའི་བཟོ་གནང་ཡག་ཆེད་དུ་སྤྱན་རས་གཟིགས་ཀྱི་འཕྲིན་ལས་ཀྱི་སྟོབས་ཀྱིས་བྱུང་བ་ཅིག་རེད། དེའི་དབང་གིས་ད་ལྟའི་གནས་སྐབས་ལ་འཇིག་རྟེན་ཁྱོན་ཡོངས་ལ་ཡང་སངས་རྒྱས་ཤཱཀྱ་ཐུབ་པའི་ལུང་དང་རྟོགས་པའི་བསྟན་པ་ཡོད་ས་མང་པོ་ཡོད་རེད་དེ། མདོ་དང་སྔགས་དང་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་སངས་རྒྱས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་ཡིག་ཐོག་ལ་ཡང་ལུང་གི་སྡེ་སྣོད་བཞུགས་པ་དང་། ཡིག་ཐོག་ལ་ལུང་གི་སྡེ་སྣོད་བཞུགས་པ་ཙམ་དུ་མ་ཟད་པའི་དེ་ཡི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས། ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་འཛིན་སྐྱོང་སྤེལ་བའི་བྱ་བ་མ་ཉམས་པ་ཡོད་པ། སངས་རྒྱས་ནས་བཟུང་སྟེ་རང་གི་བླ་མའི་བར་དུ་ཞལ་ནས་ཞལ་དུ་བརྒྱུད་པའི་གདམས་ངག་དེ་ཚོ་ཡང་མ་ཉམས་པ་ཡོད་པ་དེ་ད་ལྟ་བོད་གངས་ཅན་གཅིག་པོ་རུ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་རྣམ་འདྲེན་བཞི་པའི་བསྟན་པ་འདིའི་དབང་དུ་བྱས་པ་ཡིན་ན་ད་ལྟའི་གནས་སྐབས་འདི་ལ་ཡང་ལུང་རྟོགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཡོད་པ་དང་། དེ་ཡང་རིགས་པའི་ལམ་ནས་དཔྱད་པ་གསུམ་གྱི་སྒོ་ནས་དག་ཐེར་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡག་གི་གནས་བབ་དེ་བོད་གངས་ཅན་གྱི་ལྗོངས་དང་བོད་ཀྱི་སྐད་ཡིག་གི་ནང་ལ་བཞུགས་པའི་ལུང་གི་ཆོས་དེ་ཚོ་ནང་ལ་ཚོ་མེད་པ་དེ་ད་ང་ཚོས་རང་བཞིན་གྱིས་ཤེས་པ་ཅིག་གང་ཡང་མ་རེད། མངོན་སུམ་དུ་གྲུབ་པ་ཅིག་རེད། སུས་གཟིགས་པ་ཡིན་ནའི་མཁྱེན་ཐུབ་ཡག་ཅིག་སངས་རྒྱས་ཀྱི་བསྟན་པ་དར་སའི་ལུང་པ་གཞན་པ་དེ་ཚོ་ནང་ལ་ལུང་གི་ཆོས་ག་ཚོད་ཅིག་བཞུགས་ཡོད་རེད། ད་རྟོགས་པའི་ཆོས་དེ་ང་ཚོས་འཚོལ་ཐུབ་ཡག་ཁག་པོ་རེད། དེ་འདྲ་བའི་ལུང་གི་ཆོས་དེ་བཅས་ལ་ཡ། འཆད་རྩོད་རྩོམ་གསུམ་གྱི་གསན་བསམ་ག་འདྲས་ག་འདྲས་ཞིག་གནང་གི་ཡོད་རེད། དེ་ལ་ཡ་རིགས་པའི་བརྡར་ཤ་གཅོད་སྟངས་ག་འདྲས་ཅིག་ཡོད་རེད། ང་ཚོས་གཟིགས་པ་ཡིན་ན་བོད་གངས་ཅན་ལྗོངས་ལྟ་བུ་རྩ་བ་ནས་མེད་པ་དེ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་དབང་གིས་བྱུང་བ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། སྔོན་གྱི་ལས་དང་བསོད་ནམས་ཀྱི་དབང་གིས་བོད་ཀྱི་ཡུལ་ལ་སྐྱེས་པའམ་བོད་ཀྱི་རིགས་རྒྱུད་དུ་སྐྱེས་པའི་མི་དེ་ཚོ་ལ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་དབང་གིས་ང་རང་ཚོས་མ་ཎི་འདོན་པ་ཡིན་ན་དེ་བས་ཀྱང་གི་སྨོན་ལམ་དང་དམ་ཚིག་གི་དབང་གིས་ཕན་ཡོན་ཆེ་བ་ཐོབ་ཡ་ཆེད་དུ་བཟོས་པ་ཡིན་པ་རེད། དེ་འདྲ་ཡིན་ཙང་སྤྱན་རས་གཟིགས་ཀྱི་མཚན་ཙམ་ལ་བརྟེན་ནས་འཇིགས་པ་བརྒྱད་ལ་སོགས་པ་སྐྱོབ་ཐུབ་ཡ་གསུངས་པ་ནང་བཞིན་དེའི་མཚན་སྒྲོག་པའི་ཆེད་དུ་མཚན་དྲན་པའི་ཆེད་དུ་མཚན་ངག་ནས་བརྗོད་པའི་ཆེད་དུ་དེ་ནི་ཁོང་གི་མཚན་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གཟུངས་སྔགས་ཡི་གེ་དྲུག་པ་དེ། ད་མ་ཎི་ཡིག་དྲུག་ཟེར་ནས་ལབ་ཀྱི་ཡོད་རེད། ཡི་གེ་འབྲུ་དྲུག་ལས་གྲུབ་པའི་སྔགས་ཅིག་གསུངས་པ་ཡིན་ཙང་འོ་འདུག་སེ་བྱས་ནས་དེ་སྤྱན་རས་གཟིགས་མཚན་སྔགས་དེ་གལ་ཆེན་པོ་ཆགས་ཚུལ་འོ་དེ་འདྲ་ཡིན་པ་རེད། ད་མཚན་སྔགས་དེའི་ནང་ལ་དོན་གྱི་དབང་དུ་བྱས་པ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་རེད། སྤྱན་རས་གཟིགས་ཀྱི་མདོ་རྒྱུད་ནང་ལ་གསུངས་པ་ལ་བལྟས་པ་ཡིན་ན། གཟུངས་སྔགས་ཡི་གེ་དྲུག་པ་འདིའི་ནང་ལ་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཡོངས་སུ་རྫོགས་པ་དེ་འདུས་པ་ཡིན་ཟེར་ནས་གསུང་གི་ཡོད་རེད། ཆོས་ཀྱི་ཕུང་པོ་84000་གི་ གནད་འགག་ཡོངས་སུ་རྫོགས་པ་དེ་འདོད་ལུགས་འདོད་སྟངས་ར་བོ་ག་འདྲ་རེད་ཟེར་བྱས་ན། ཆོས་ཀྱི་ཕུང་པོ་84000་གི་དོན་གྱི་གནད་ཐམས་ཅད་བསྡུས་པ་ཡིན་ན། གཞི་ལམ་འབྲས་གསུམ། ཡང་མིན་ན། སངས་རྒྱས་ཀྱི་སར་སྒྲུབ་པའི་ལམ་གྱི་རྣམ་གཞག་ཆ་ཚང་བ། འོ་དེ་འདྲའི་ཅིག་ལ་ཡ་ཆོས་ཀྱི་ཕུང་པོ་84000་དགོངས་དོན་ལབ་ཀྱི་ཡོད་རེད། དེ་བྱས་ཚང་མ་ཆ་ཚང་བ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་འབྲུ་དྲུག་པོ་འདི་ཡིས་དོན་དེ་བསྟན་ནུས་པ་ཅིག་དང་བསྟན་གྱི་ཡོད་པ་ཅིག་འདུག་སེ་ཡིན་པ་རེད། སྤྱིར་བཏང་ཨོཾ་ཞེས་པ་དེ་སྔགས་ཐམས་ཅད་ཀྱི། ལེགས་སྦྱར་གྱི་སྐད་ལ་ཡོད་པའི་སྔགས་ཐམས་ཅད་ཀྱི་མགོ་འདྲེན་ལྟ་བུ་ལ་བརྩི་གི་ཡོད་རེད། མགོ་ལ་ཨོཾ་མེད་པ་ཡིན་ན་སྔགས་དེ་ཡན་ལག་མ་ཚང་བར་ཅིག་བརྩི་གི་ཡོད་རེད། ད་ཨོཾ་དེའི་དོན་དག་ག་རེ་རེད་ཟེར་ན། ཡིག་འབྲུ་གསུམ་ལས་གྲུབ་པའི་སྒྲ་ཅིག་རེད། ཨ་ཨུ་མ་གསུམ་འདུས་པ་ལས་བྱུང་བའི་སྒྲ་ཅིག་རེད། ད་ཨ་ཨུ་མ་གསུམ་འདུས་པ་ལས་བྱུང་བའི་སྒྲ་དེ་ཡིག་འབྲུ་གསུམ་གཅིག་ཏུ་འདུས་ནས་སྒྲ་གཅིག་གྲུབ་པ་དེ། སྒྲ་དེའི་ཚིག་དོན་ནམ་ངག་དོན་ནི་ག་རེ་ཡོད་རེད་ཟེར་བྱས་ན། བོད་སྐད་ལ་ཡ་རབ་ཏུ་བསྔགས་པ་ཟེར་ཡ་ཅིག་རེད། པྲ་ཎ་མ། པྲ་ཎ་མ་ཞེ་ན་པྲ་ཞེས་པ་རབ་དང་། ན་མ་ཞེས་པ་ཕྱག་འཚལ་བའམ་འདུད་པའམ་གུས་པའི་རྣམ་འགྱུར་བསྟན་པ། འོ་དེ་འདྲ་ཅིག་ལ་འགྲོ་བ་རེད། ད་དེ་ངག་དོན་ཙམ་ཅིག་རེད། དོན་དག་ཡིག་འབྲུ་གསུམ་འདུས་པའི་ཚིག་དེ་ག་རེ་མཚོན་དགོས་རེད་ཅེ་ན། གཞིའི་གནས་སྐབས་ལ་སྒྲུབ་པ་པོའི་ལུས་ངག་ཡིད་གསུམ་མཚོན་གྱི་ཡོད་རེད། ལམ་གྱི་གནས་སྐབས་ལ་ལམ་དུས་ཀྱི་ལུས་ངག་ཡིད་གསུམ་མཚོན་གྱི་ཡོད་རེད། འབྲས་བུའི་གནས་སྐབས་ལ་སངས་རྒྱས་ཀྱི་སའི་སྐུ་གསུང་ཐུགས་གསུམ་དེ་མཚོན་གྱི་ཡོད་རེད། ཡང་མིན་ན་སངས་རྒྱས་ཀྱི་སྐུ་གསུམ་མཚོན་པ་རེད་ཅེས་ལབ་ནས་འགྲིག་གི་རེད། འོ་འདུག་སེ་བྱས་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་ཡིག་འབྲུ་གསུམ་གྱིས་མཚོན་གྱི་ཡོད་པ་ཡིན་ཙང་། དེ་བྱས། ད་དེ་འདྲ་བའི་ཡིག་འབྲུ་གསུམ་པོ་དེ་ཡིས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རང་གི་ལུས་ངག་ཡིད་གསུམ་ལ་འཇུག་པར་བྱེད་པའི་འཇུག་ངོགས་ལྟ་བུ་དེ། དེ་ཚིག་དེ་ངག་ནས་འདོན་པའི་སྐབས་ལ་འདུག་སེ་ཆགས་ཀྱི་ཡོད་རེད། མ་ཎི་པདྨ་ཞེས་པ་དེ་སྤྱན་རས་གཟིགས་ཀྱི་མཚན་རང་དེ་དག་མར་འདོན་གྱི་ཡོད་རེད། མ་ཎི་ཞེས་པ་བོད་སྐད་ལ་བསྒྱུར་ན་ནོར་བུ། པདྨ་ཞེས་པ་བོད་སྐད་ལ་བསྒྱུར་ན་པདྨ། མ་ཎི་ཞེས་པ་དེ་ནོར་བུ་དང་། པདྨ་ཞེས་པ་དེ་བོད་སྐད་ལ་ཡང་། པདྨ་ཞེས་པའི་ཚིག་ཁོ་རང་བོད་སྐད་ཀྱི་ནང་ལ་ད་སྒྲ་གཏིང་ཚུགས་པ་ཆགས་པ་ཟེར་ནས་བོད་སྐད་ནང་ཚུར་ལེན་བཞག་པ་ཅིག་རེད། སྔོན་གྱི་ལོ་ཙཱ་བ་ཚོས་ཡུལ་གྱི་མིང་དང་། གང་ཟག་གི་མིང་དང་། མེ་ཏོག་ལ་སོགས་པ་དངོས་པོ་བྱེ་བྲག་པའི་མིང་མང་པོ་ཅིག་གིས་མ་བསྒྱུར་བ་བྱས་ནས་རང་ཅག་བོད་སྐད་ལ་ལེན་པ་ཡིན་ན། སྟབས་བདེ་བ་རེད་པ་ཟེར་བྱས། དཔེར་ན་གང་ཟག་གི་མིང་ལ་ཡ། ཀཽཎྜི་ནྱ་ཟེར་ཡ་དེ་ལ་ཡ་ཀཽཎྜི་ནྱ་ཟེར་ཚུར་བོད་སྐད་ལ་འདུག་སེ་བཞག་ཡ་དང་། པདྨ་ལ་ཡ་པདྨ་ཟེར་ནས་འདུག་སེ་བཞག་ཡ། ད་ཡིན་ནའི་ཡི་གེ་བྲིས་པའི་སྐབས་ལ་ཡ། ལེགས་སྦྱར་གྱི་སྐད་ལ་འབྲི་སྟངས་བྱས་པ་ཡིན་ན། པ་དང་པད་ད་གི་འོག་ལ་མར་བྲིས་ཡ་དང་། བོད་སྐད་ཀྱི་འབྲི་སྟངས་བྱས་པ་ཡིན་ན་རྩིབ་མ་མ་གོ་བ་བྱས་ནས་པ་དང་པད་མར་བྱས་ནས་ལོགས་ཀ་བྲིས། ཚེག་བརྒྱབ་ནས་ལོགས་ཀ་བྲིས་ཡ། འོ་དེ་འདྲའི་གི་ལུགས་སྲོལ་ལྟར་རེད་མ་གཏོགས་དོན་དག་མེ་ཏོག་པདྨའི་གི་མིང་རེད། སྤྱན་རས་གཟིགས་ཀྱི་མཚན་ལ་ཡ་ནོར་བུ་པདྨ་ཟེར་བྱས་ནས་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཅེ་ན། ནོར་བུ་ཞེས་པ་དེ་ཐབས་ཀྱི་ཆ། ཐབས་སྙིང་རྗེ་ཆེན་པོའི་ཆ་དེ་བསྟན་གྱི་ཡོད་རེད། པདྨ་ཞེས་པ་དེ་ཤེས་རབ་ཀྱི་ཆ་དེ་བསྟན་གྱི་ཡོད་རེད། ཐབས་དང་ཤེས་རབ་གཉིས་ཟུང་དུ་འཇུག་པ་ལ་བརྟེན་ནས་སྒྲིབ་པ་གཉིས་སྦྱངས་བྱས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་དེ་ཐབས་ཤེས་ཟུང་དུ་འབྲེལ་བའི་སྒོ་ནས་འགྲོ་དགོས་ཡ་ཅིག་ཡིན་པ་དེ་མཚོན་པའི་ཆེད་དུ་སྤྱན་རས་གཟིགས་ཀྱི་མཚན་ལ་ཡང་ནོར་བུ་པདྨ་ཞེས་བྱས་ནས་ཐབས་དང་ཤེས་རབ་མཚོན་པའི་མིང་གཉིས་ཀྱི། ཚིག་གཉིས་ཀྱིས་མཚོན་པ་བྱས། འོ་འདུག་སེ་ཡིན་པ་རེད། ད་དེ་ཐེག་པ་ཐུན་མོང་བའི་དབང་དུ་བྱས་པ་ཡིན་ན། ཕར་ཕྱིན་ཐེག་པའི་དབང་དུ་བྱས་པ་ཡིན་ན། ཐབས་སྙིང་རྗེ་ཆེན་པོས་མཚོན་པའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་དང་། ཤེས་རབ་ད་སྟོང་པ་ཉིད་ཀྱི་དོན་རྟོགས་པའི་ཕྱིན་པ། འོ་དེ་ལྟ་བུ་དེ་ལ་ཡང་ཐབས་ཤེས་གཉིས་བྱས་ནས་འདུག་སེ་རེད། ད་དེ་སྔགས་དང་སྦྱར་བ་ཡིན་ན་དབྱེ་དབང་གི་དོན་དང་གཅིག་པ་བྱས་ནས་ནོར་བུ་པདྨ་ཞེས་པ་དེ། ནོར་བུ་ཞེས་པ་དེ་ཐབས་བདེ་བ་ཆེན་པོ་དང་། པདྨ་ཞེས་པ་དེ་ཤེས་རབ་སྟོང་པ་ཉིད། འོ་འདུག་སེ་བྱས་ནས་སྔགས་ཀྱི་ལམ་གྱི་ཐབས་ཤེས་གཉིས་མཚོན་དོན་དང་། ད་ག་ནང་བཞིན་སྔགས་ལ་ཡང་ རྒྱུད་སྡེ་བཞི་ཡོད་པའི་དབང་དུ། རྒྱུད་སྡེ་བཞི་ཡོད་པ་ཡིན་ཙང་དེའི་དབང་གིས་སོ་སོ་སོ་དཔྱད་པ་བྱས་པ་ཡིན་ན། ཨ་ནི་རྒྱུད་སྡེ་འོག་མ་ཚོའི་སྐབས་ལ་ཡ། མ་ཎི་པདྨེ་ཞེས་པ་དེས་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་དང་སྐོར་ལ་མཚོན་གྱི་ཡོད་པ་དང་། དེ་ནས་སྔགས་བླ་མེད་ཀྱི་སྐབས་ལ་བྱས་པ་ཡིན་ན། བསྐྱེད་རིམ་དང་རྫོགས་རིམ། ཡང་མིན་ན་སྒྱུ་ལུས་དང་འོད་གསལ། ཡང་མིན་ན་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད། འོ་དེ་ལྟ་བུ་དེ་མཚོན་གྱི་ཡོད་རེད། ད་སྤྱིར་བཏང་སྤྱན་རས་གཟིགས་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཞན་པ་གཅིག་ག་རེ་ཟེར་ན། སྤྱན་རས་གཟིགས་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཐུགས་སྙིང་རྗེ་ཆེན་པོའི་ངོ་བོ་ཞི་ལྷག་གི་རྣམ་པ་ཅན་དུ་ཤར་བ་དེ་ཡིན་གསུངས་པ་རེད། ད་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་སྐབས་དང་གོ་འཕང་བརྙེས་པའི་སྐབས་གཉིས་ཆ་ལ་ཡ། ཐོག་མཐའ་བར་གསུམ་དུ་གལ་ཆེ་བ། དཔལ་ལྡན་ཟླ་བས་གསུངས་པ་ནང་བཞིན་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཆགས་ཀྱི་ཡོད་རེད། སངས་རྒྱས་ཞེས་པའི་ལམ་དང་སངས་རྒྱས་ཞེས་པའི་གོ་འཕང་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱུང་བ་རེད། བརྩེ་བ་སྙིང་རྗེ་ཆེན་པོས་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་དབང་གིས། སེམས་ཅན་གྱི་དོན། སེམས་ཅན་གྱི་སྡུག་བསྔལ་བསལ་ནས་སེམས་ཅན་བདེ་བ་སྒྲུབ་པའི་འདུན་པ་དེ་ལྷག་བསམ་དེ་གཅིག་ཡོད་རེད། དེ་འདྲ་བའི་འདུན་པ་ལྷག་བསམ་དེ་ལ་བརྟེན་ནས་སེམས་ཅན་གྱི་དོན་སྒྲུབ་པ་ལ་སངས་རྒྱས་ཀྱི་གོ་འཕང་མེད་དུ་མི་རུང་བ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས་ལ་ཡ་ཞུགས་ཡ་དེ་སྙིང་རྗེ་ཆེན་པོའི་དབང་གིས་བྱུང་བ་རེད། ཐོག་མར་བྱང་ཆུབ་སེམས་བསྐྱེད་ཡ་དེ་སྙིང་རྗེ་ཆེན་པོའི་དབང་གིས་སྐྱེས་པ་ཅིག་རེད། བར་དུ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་སོགས་པའི་ལམ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡ་དེ་སྙིང་རྗེ་ཆེན་པོས་བསྐུལ་མ་བྱེད་དགོས་པ་རེད། མཐར་མངོན་པར་རྫོགས་པར་སངས་རྒྱས་ནས་འགྲོ་བའི་དོན་ལྷུན་གྲུབ་རྒྱུན་མི་འཆད་དུ་མཛད་པ་དེ་སྙིང་རྗེ་ཆེན་པོའི་དབང་གིས་བྱུང་བ་ཅིག་རེད། དེ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ལ་ཡ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་དེ་སྙིང་རྗེ་ཆེན་པོ་ལས་ལྷག་པ་ཅིག་མེད་པ་ཡིན་ཙང་། དེའི་དབང་གིས་སྙིང་རྗེ་ཆེན་པོ་དེ། འཕགས་པ་སྤྱན་རས་གཟིགས་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཡིན། སྙིང་རྗེའི་རང་གཟུགས་ཡིན་པ་སོང་ཙང་འགྲོ་བའི་དོན་མཛད་པ་ལ་ཡང་། ད་སྤྱན་རས་གཟིགས་ཀྱིས་སངས་རྒྱས་ཀྱི་ཕྲིན་ལས་ཀྱི་ཞོར་ལྕོག་གི་ཚུལ་དུ་བྱས་ནས་སངས་རྒྱས་ཕྲིན་ལས་གདུལ་བྱ་ལ་འཇུག་པར་བྱེད་པ་ལ་ཡང་ད་རླབས་ཆེན་གྱི་མཛད་པ་བསྐྱང་གི་ཡོད་པ་ཡིན་ཙང་། ད་ཁོང་གི་མཚན་ལ་ཡང་ནོར་བུ་པདྨ་ཟེར་བྱས་ནས་འདུག་སེ་བཏགས་པ་ཅིག་ཡིན་པ་རེད། ད་ནོར་བུ་པདྨ་ཞེས་པ་དེ་ཡིས་ཐབས་དང་ཤེས་རབ་ཀྱི་ལམ་གཉིས་པོ་དེ་ཆ་ཚང་བསྟན་པ་ཡིན་ཙང་། དེའི་ནང་ལ་ཡ་ད་མ་འདུས་པའི་སངས་རྒྱས་ཀྱི་ཆོས་ཚུལ་ཅིག་མེད་པ་ཡིན་དུས་སྐབས་ལ་ཆོས་ཀྱི་ཕུང་པོ་84000་གི་དོན་ཡོངས་སུ་རྫོགས་པ་དེ་ཚིག་འདི་གཉིས་ནང་ལ་འདུས་ཡོད་གསུང་ཡག་གི་དོན་དག་འདུག་སེ་ཡིན་པ་རེད། ད་ཧོམ་ཞེས་པ་དེ་སྐུལ་ཚིག་ལྟ་བུ་ཅིག་རེད། ཨོཾ་མ་ཎི་པདྨ་ཧོམ་ཟེར་མ་གསུངས་པ་བྱས། ཨོཾ་མ་ཎི་པདྨེ་ཧོམ་ཟེར་བྱས་ནས་དེ་ལ་ཡ་ཨི་སྒྲ་སྲོག་ཞུགས་ཤིག་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། དེ་འབོད་སྒྲ་ལྟ་བུ་རེད། ད་དེ་བོད་སྐད་ལ་ཚུར་ཐད་ཀར་བསྒྱུར་བའི་དབང་དུ་བྱས་ན། ཀྱེ་ནོར་བུ་པདྨ། བདག་ལ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ་ཟེར་ཡག་གི་བཟོ་འདྲ་ཅིག། ཨོཾ་མ་ཎི་པདྨེ་ཧོམ་ཟེར་ཡག་དེ་བོད་སྐད་ལ་ཚུར་བསྒྱུར་བ་ཡིན་ན། པདྨེ་ཞེས་པའི་ཨི་སྒྲ་དེ་འབོད་ཚིག་དང་མཚུངས་པ་བྱས་ནས། འབོད་ཚིག་གི་གོ་ཆོད་པ་བྱས་ནས། ཨོཾ་མ་ཎི་པདྨེ་ཞེས་པ། ཨོཾ་མ་ཎི་པདྨེ་ཧོམ་ཞེས་པ་དེ་སྔགས་ཀྱི་འགོ་བརྗོད་དུ་བྱས། མ་ཎི་པདྨེ། མ་ཎི་པདྨ་ཞེས་པ་དེ་སྤྱན་རས་གཟིགས་ཀྱི་མཚན་ཅིག་བྱས། མེ་ཞེས་པའི་ཚིག་དེ་འབོད་སྒྲ་དེ་བྱས། ཨ་ནི་ཧོམ་ཞེས་པའི་ཚིག་དེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ། ཧོམ་ཞེས་པ་དེ་ད་གསོལ་བ་འདེབས་པའི་ཚིག་དང་། སྔགས་ཀྱི་མཇུག་སྡོམ་པའི་ཚིག། འོ་དེ་འདྲ་ཅིག་ལ་བྱ་གི་ཡོད་པ་ཡིན་ཙང་། དེའི་དབང་གིས་ད་ཧོམ་དེ་འདུག་སེ་སྦྱར་རེད། འོ་དེ་འདྲ་ཡིན་ཙང་མ་ཎི་ཡིག་དྲུག་ཟེར་ཡ་དེ་ཨོཾ་མ་ཎི་པདྨེ་ཧོམ་ཞེས་པའི་ཡིག་འབྲུ་དྲུག་གི་དོན་ད་ཤིན་ཏུ་མདོར་བསྡུས་ཙམ་བྱས་པ་ཡིན་ན། འོ་དེ་འདྲ་རབ་ཅིག་རེད། ད་སྤྱིར་བཏང་ཡི་གེ་དྲུག་པོ་དེ། ཡི་གེ་དྲུག་པོ་དེ་རྒྱལ་བ་རིགས་ལྔ་དང་རིགས་དྲུག་པ་རྡོ་རྗེ་འཆང་དེ་དྲུག་མཚོན་པ་དང་། ད་ག་ནང་བཞིན་སངས་རྒྱས་ཀྱི་ས་ཡི་ཡེ་ཤེས་ལྔ་དང་། དེ་ནས་མཉམ་པ་ཉིད་ཀྱི་ཡེ་ཤེས་ལ་སོགས་པ་ཡེ་ཤེས་དྲུག་མཚོན་པ་དང་། འོ་དེ་འདྲས་བྱས་ནས་མཚོན་དོན་མང་པོ་ཞེ་དྲག་ཡོད་བསྡད་པ་ཅིག་རེད། ད་གང་ལྟར་དེའི་དོན་ཞེ་དྲག་གི་ཞིབ་ཚགས་པོ་དང་རྒྱ་ཆེན་པོ་བློ་ལ་མ་ངེས་པ་ཡིན་ན་ཡང་གང་ལྟར་ནོར་བུ་པདྨ་འཛིན་པས་སྤྱན་རས་གཟིགས་ཀྱི་དངོས་གྲུབ་སྩོལ་སྙམ་པ་ལྟ་བུ་དེ་འདྲས་ཅིག་འདོན་པ་ཡིན་ན་མཚན་སྔགས་འདོན་པ་དེ་ཏག་ཏག་གོ་ཆོད་འགྲོ་གི་རེད། སྤྱན་རས་གཟིགས་ཐབས་དང་ཤེས་རབ་ཀྱི་བདག་ཉིད་ཡིན་པའི་དབང་གིས་མཚན་ལ་ཡང་ནོར་བུ་པདྨ་ཟེར་ཡོད་པ་ནང་བཞིན། སྐུའི་ཕྱག་མཚན་ལ་ཡང་ནོར་བུ་དང་པདྨ་གཉིས་ཆ་ལོ་ཡོད་བསྡད་པ་ཅིག་རེད། ད་སྤྱིར་བཏང་སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་དེ་ལ་ཡང་མི་འདྲ་བ་སྣ་ཚོགས་ཡོད་རེད། ཞི་དྲག་གི་སྐུའི་རྣམ་འགྱུར་མི་འདྲ་བ་སྣ་ཚོགས། ཞལ་གཅིག་ཕྱག་གཉིས་པ་ནས་བཟུང་སྟེ་ཨ་ནི་ཕྱག་སྟོང་སྤྱན་སྟོང་གི་བར་དུ་སྐུའི་རྣམ་འགྱུར་མི་འདྲ་བ་སྣ་ཚོགས། ཞི་བ་དང་ཁྲོ་བོའི་སྐུའི་རིགས་མི་འདྲ་བ་སྣ་ཚོགས། སྔགས་ཀྱི་དབང་དུ་བྱས་པ་ཡིན་ན་རྒྱུད་སྡེ་བཞི་པོ་སོ་སོའི་ཁོངས་སུ་གཏོགས་པའི་སྤྱན་རས་གཟིགས་ཀྱི་ཆོས་ཚུལ་མང་པོ་ཡོད་པ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་དག་སྣང་དང་གཏེར་མ་ལ་སོགས་པ་དེ་ཚོའི་ནང་ལོགས་ལ་སྤྱན་རས་གཟིགས་ཀྱི་ཆོས་སྐོར་ཞེ་དྲག་མང་པོ་ཡོད་བསྡད་པ་ཅིག་རེད། བྱས་ཙང་དེ་མང་ཆེ་བ་ཅིག་གི་ནང་ལ་ཡང་སྤྱིར་བཏང་སྤྱན་རས་གཟིགས་ཀྱི་མཚན་ལ་ཡང་པད་དཀར་འཆང་བ་ཟེར་ཞུ་གི་ཡོད་རེད། སྤྱན་རས་གཟིགས་ཕྱག་བཞི་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཕྱག་དང་པོ་གཉིས་ཐལ་མོ་སྦྱར་བའི་ཆེད་དུ་ནོར་བུ་བསྣམས་པ་དང་། ཨ་ནི་ཕྱག་ལྷག་མ་གཉིས་ཀྱི་གཡས་ལ་ཡང་བགྲང་ཕྲེང་དང་གཡོན་ལ་མེ་ཏོག་པདྨ་འདུག་སེ་བྱས་ཡོད་པ་དང་། ཡང་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་ལྟ་བུ་དབང་དུ་བྱས་པ་ཡིན་ན་ཡང་པདྨ་དང་ནོར་བུའི་ཕྱག་མཚན་ཡོད་པ། འོ་དེ་འདྲས་བྱས་ནས་ཡིན་དུས་སྐབས་ལ་ཕྱག་མཚན་གྱི་དབང་དུ་བྱས་པ་ཡིན་ན་ཡང་ནོར་བུ་པདྨ་ཞེས་པ་དེ་སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་དྲན་པའི་ཉེར་ལེན་རབ་ཅིག་ཆགས་ཀྱི་ཡོད་རེད། འདུག་སེ་བྱས། ད་དེ་ལྟ་བུའི་གཟུངས་སྔགས་དེ་ཡིད་ལ་བྱས་ནས་སྤྱན་རས་གཟིགས་ཀྱི་སྐུའི་རྣམ་འགྱུར་ཡིད་ལ་བྱས་ནས་སྤྱན་རས་གཟིགས་ལ་དད་པ་དང་ལྡན་པའི་ཐོག་ནས་གཟུངས་སྔགས་དེ་བགྲངས་པ་ཡིན་ན་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། ད་དེ་ཕན་ཡོན་དེ་གསུངས་པའི་སངས་རྒྱས་ཀྱི་མདོ་རྒྱུད་མང་པོ་ཞེ་དྲག་ཡོད་རེད། དཔེར་ན། སྤྱན་རས་གཟིགས་ཀྱི་མདོ་རྒྱུད་21ཟེར་བྱས་ནས་བོད་ལ་ཡང་ཐོག་མར་འགྱུར་བའི་གཞུང་དེ་ཚོ་ནང་ལ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21ཟེར་ཡ་ཅིག་བསྒྱུར་ཡོད་རེད། འོ་དེ་ཚོ་ཚང་མའི་ནང་ལ་ཡང་སྤྱན་རས་གཟིགས་ཀྱི་གཟུངས་དང་སྤྱན་རས་གཟིགས་ཀྱི་སྔགས་དང་འོ་དེ་ཚོ་བྱས་ནས་རྒྱུད་སྡེ་མི་འདྲ་བ་མི་འདྲ་བ་དང་འབྲེལ་བ་ཡོད་པ་དེ་ཚོ་ཚང་མའི་ནང་ལ་ཡིག་དྲུག་བགྲངས་པའི་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། ད་སྤྱིར་བཏང་མདོའི་དབང་དུ་བྱས་པ་ཡིན་ན་ཟ་མ་ཏོག་བཀོད་པའི་མདོ། པདྨའི་ཅོད་པན་ཅན་གྱི་རྒྱུད། ད་ག་ནང་བཞིན་ཡི་གེ་དྲུག་པའི་མདོ་ལ་སོགས་པ་དང་། དམ་ཆོས་པདྨ་དཀར་པོ་ལ་སོགས་པ་དེ་ཚོའི་ནང་ལ་ད་ཞེ་དྲག་གི་རྒྱ་ཆེན་པོ་བྱས་བསྟན་པ་རེད། བོད་ཀྱི་བསྟན་བཅོས་ལྟ་བུ་ལ་ཆ་མཚོན་པ་ཡིན་ན་མ་ཎི་བཀའ་འབུམ་གྱི་ནང་ལ་མ་ཎིའི་བཤད་པ་དང་ཨ་ནི་མ་ཎིའི་ཕན་ཡོན་ཧ་ཅང་གི་རྒྱ་ཆེན་པོ་གསུངས་བྱས་འདུག་སེ་རེད། ད་དེ་ཚོ་གཟིགས་ཐུབ་པ་ཡིན་ན་མ་ཎིའི་ཕན་ཡོན་ག་ལ་གང་འཚམ་ཅིག་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་ད་དེ་མདོར་བསྡུས་ནས་ཞུས་པ་ཡིན་ན། དམ་ཆོས་པདྨ་དཀར་པོའི་ནང་ལ་གསུངས་པ་དེ། དམ་ཆོས་པདྨ་དཀར་པོའི་ལེའུ་24པའི་ནང་ལ་གསུངས་པ་དེ་ནས་མདོར་བསྡུས་ཅིག་ཞུས་པ་ཡིན་ན། བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པས། ད་ངས་གོང་དུ་ཞུས་པ་ནང་བཞིན་རེད། སངས་རྒྱས་ལ་ཡང་སྤྱན་རས་གཟིགས་ཀྱི་མཚན་གྱི་དོན་དང་ཨ་ནི་མཚན་དེའི་ཕན་ཡོན་བཀའ་འདྲི་ཞུས་པའི་སྐབས་ལ་ཡང་སངས་རྒྱས་ག་རེ་གསུངས་ཡོད་རེད་ཟེར་ན། གངྒཱའི་ཀླུང་62ཀྱི་བྱེ་མ་སྙེད་དང་མཉམ་པའི། གངྒཱའི་ཀླུང་62ཟེར་དུས་སྐབས་ལ་ཞེ་དྲག་མང་པོ་རེད་བ། གངྒཱའི་ཀླུང་གཅིག་གི་བྱེ་མ་ག་ཚོད་ཡོད་རེད། ད་གངྒཱའི་ཀླུང་དེ་འདྲ་བ་ཅིག་གངྒཱའི་ཀླུང་62ཀྱི་བྱེ་མ་སྙེད་ཀྱི་སངས་རྒྱས་ཐམས་ཅད་ལ། སངས་རྒྱས་ཐམས་ཅད་ཀྱི་མཚན་ནས་སྨོས་པ་དང་། སྤྱན་རས་གཟིགས་དབང་ཕྱུག་གི་མཚན་ནས་སྨོས་པ་གཉིས་པོ་དེ་ཕན་ཡོན་དང་བསོད་ནམས་མཉམ་པ་ཡིན་ཟེར་ནས་གསུངས་པ་རེད། ད་དེ་ཧ་ལས་པའི་ཚད་གཞལ་ས་དེ་ཆེན་པོ་ཞེ་པོ་བཞག་གནང་འདུག་ག། བྱས་ཙང་། མཚན་བྱིན་གྱིས་བརླབས་པའི་ནུས་པ་ལ་བརྟེན་ནས་ཐུགས་བསྐྱེད་པའི་སྐབས་སུ། གང་གི་དྲུང་དུ་ཐུགས་བསྐྱེད་པ་དེའི་ཨ་ནི་སངས་རྒྱས་དེའི་མཚན་ལ་བྱིན་གྱིས་བརླབས་པའི་དབང་གིས། སྤྱན་རས་གཟིགས་ཀྱི་མཚན་ལན་གཅིག་སྨོས་པ་དང་། གངྒཱའི་ཀླུང་62ཀྱི་བྱེ་མ་སྙེད་ཀྱི་སངས་རྒྱས་རྣམས་ཀྱི་མཚན་ནས་སྨོས་པ་གཉིས་པོ་དེ་བསོད་ནམས་ཆེ་ཆུང་མཉམ་པ་ཡིན་ཟེར་བྱས་ནས་འོ་འདུག་གསུངས་པ་རེད། ད་དེ་ཡིས་ཇི་ཙམ་གྱི་བསོད་ནམས་ཡོད་པ་དེ་ཚོད་དཔག་རབ་བྱས་པ་ཡིན་ན་དེའི་ཐོག་ནས་མཚོན་ཐུབ་ཀྱི་འདུག་དེ་འདྲ་ཡིན་ཙང་། རྗེ་མཆོག་སྐལ་བཟང་རྒྱ་མཚོས་ཕ་དུས་ཀྱི་ནང་ལ་གསུངས་པ་དེ་རེད། ཆོས་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་དོན་བགྱིས་པ་ཞི་བ་དང་། སངས་རྒྱས་གྲངས་མེད་བརྙེས་པའི་ལས་དང་ཆོས་མཚན་འཛིན་ཙམ་འབྲས་མཚུངས་ཞེས། སངས་རྒྱས་གྲངས་མེད་བརྙེས་པའི་ལས་དང་ཆོས་ཀྱི་མཚན་མཚུངས་པ་དེ་ནི་འབྲས་བུ་མཚུངས་པ་རེད་ཅེས་ནས་གསུངས་པ་ནང་བཞིན། འོ་འདུག་ཟེར་གསུངས་པ་འདུག་ཟེར་རེད། དེ་འདྲ་ཡིན་ཙང་དེའི་ཐོག་ནས་ད་དེ་བྱས་པ་ཡིན་ན་ག་རེ་ཞུ་དགོས་རེད། ཕན་ཡོན་གྱི་རླབས་ཆེ་ཆུང་རགས་པ་དེ་འདིའི་ཐོག་ནས་མཚོན་ཐུབ་པ་ཞིག་འདུག་ག། ད་དེ་ནས་མ་ཎི་བཀའ་འབུམ་ལ་སོགས་པ་དེ་ནས་གསུངས་པའི་ཕན་ཡོན་གཞན་ད་མདོར་བསྡུས་མདོར་བསྡུས་བསྡུས་པ་ཡིན་ན། མཚན་སྔགས་འདོན་པའི་ཕན་ཡོན་ལ་ཡ་ཕྱོགས་གཉིས་ནས་བལྟ་དགོས་ཡ་ཅིག་རེད། སྡིག་སྒྲིབ་སྦྱོང་བའི་ནུས་པ་ཇི་ཙམ་ཡོད་པ་དང་། བསོད་ནམས་གསོག་པའི་ནུས་པ་ཇི་ཙམ་ཡོད་པ། ད་བསོད་ནམས་གསོག་པའི་ནུས་པ་ཇི་ཙམ་ཡོད་པ་དེ་སངས་རྒྱས་གྲངས་མེད་བརྙེས་པའི་ལས་དང་ཆོས་མཚན་འཛིན་ཙམ་འབྲས་མཚུངས་ཞེས་གསུངས་པ་ནང་བཞིན། གངྒཱའི་ཀླུང་62ཀྱི་བྱེ་མ་སྙེད་ཀྱི་སངས་རྒྱས་ཀྱི་མཚན་སྨོས་པ་དང་སྤྱན་རས་གཟིགས་དབང་ཕྱུག་གཅིག་གི་མཚན་སྨོས་པ་གཉིས་པོ་དེ་བསོད་ནམས་ཆེ་ཆུང་གཅིག་པ་ཡིན་དུ་གསུངས་པ་རེད། ད་སྡིག་པ་སྦྱོང་བའི་དབང་དུ་བྱས་པ་ཡིན་ན། མཚམས་མེད་ལྔ་བྱས་པའི་གང་ཟག་དང་། སོ་ཐར་གྱི་དེ་ནས་ཕམ་པ་ཚབས་ཆེན་བྱུང་བའི་གང་ཟག་དང་། ད་ག་ནང་བཞིན་དེ་བཞིན་གཤེགས་པའི་སྐུ་གཟུགས་ལ་སོགས་པ་ལ་མཚུངས་པ་དེ་འདྲ་ཅན་གྱི་གང་ཟག་དེ་ཚོའི་སྡིག་པ་རླབས་པོ་ཆེ་དེ་ཚོ་ཡང་མ་ཎི་བགྲངས་པ་ལ་བརྟེན་ནས་དག་པའི་ལོ་རྒྱུས་ད་མང་པོ་སྤྱན་རས་གཟིགས་ཀྱི་མདོ་རྒྱུད་ནང་ལ་མ་ཎི་བཀའ་འབུམ་ལ་སོགས་པ་དེ་ནང་ལ་མཇལ་ཡ་ཡོད་རེད། གཟིགས་པ་ཡིན་ན་སྡིག་པ་སྦྱོང་བའི་ཐོག་ལ་ཡང་དེ་ལ་མ་མཆིས་པ་ཞིག་འདུག་སེ་རེད། ད་བསོད་ནམས་གསོག་པའི་དབང་དུ་བྱས་པ་ཡིན་ན་ཡང་མ་ཎི་ཡིག་དྲུག་འདོན་པ་ལ་བརྟེན་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཀའི་ཉམས་ལེན་རྫོགས་པ་ཡིན་གསུངས་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡི་གེ་དྲུག་པོ་རེ་རེའི་ཕན་ཡོན་ལ་ཡ། ཨོཾ་གྱི་སྦྱིན་པའི་ཕར་ཕྱིན། འོ་དེ་ནས་མར་ཕྱིན་ནས་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཀྱི་ཕར་ཕྱིན། བསམ་གཏན་གྱི་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན། སོ་སོའི་ཉམས་ལེན་དེ་ཡིག་འབྲུ་དྲུག་པོ་རེ་རེ་དེའི་སྟེང་ནས་ཡོང་ཡ་དང་། ད་ག་ནང་བཞིན་ཡིག་འབྲུ་དྲུག་བཟླས་པ་ལ་བརྟེན་ནས་དངོས་གྲུབ་ཐོབ་པའི་དབང་དུ་བྱས་པ་ཡིན་ན་ཡང་། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་དང་། དེ་ནས་ནད་གདོན་ཞི་བའི་དངོས་གྲུབ་དང་། ཚེ་དང་བསོད་ནམས་རྒྱས་པའི་དངོས་གྲུབ་དང་། ཟས་ནོར་འཕེལ་བའི། ཟས་ནོར་འཕེལ་ཞིང་ཅི་འགྲུབ་དབང་དུ་འདུ་བའི་དངོས་གྲུབ་དང་། དགྲ་བགེགས་ཀྱི་གནོད་བྱེད་ཚར་གཅོད་པའི་དངོས་གྲུབ་ལ་སོགས་པ། ལས་བཞིའི་དངོས་གྲུབ་དྲུག་དེ་ནས་འགྲུབ་པ་ལ་སོགས་པ་འོ་དེ་འདྲས་གསུངས་པ་རེད། ད་ག་ནང་བཞིན་ཉོན་མོངས་སྤོང་བའི་དབང་དུ་བྱས་པ་ཡིན་ན་ཡིག་འབྲུ་བགྲངས་པ་ལ་བརྟེན་ནས་རྩ་བའི་ཉོན་མོངས་དྲུག་རྩ་བའི་ཉོན་མོངས་དྲུག་གི་ལས་བྱུང་བའི་འཇིགས་པ་དྲུག་འོ་དེ་བྱས་ཏེ་སེལ་ཐུབ་ཡག་གི་ཕན་ཡོན་ཡོད་པ་བྱས་འོ་འདུག་གསུངས་པ་རེད། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་བསམ་གྱིས་མི་ཁྱབ་པའི་ཚོགས་གསོག་པའི་ནུས་པ་དང་སྒྲིབ་པ་སྦྱོང་བའི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་པའི་ཕན་ཡོན་དེ་ཚོ་ལ་བསམ་ནས་ཞར་དང་ཞོར་ལ་ཡ་མ་ཎི་ཚིག་རེ་རེ་འདོན་པ་ཡིན་ན་ཡང་ཧ་ཅང་གི་འདོན་རྒྱུ་བྱུང་བ་ཡིན་ན་ཧ་ཅང་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་རེད། ངས་ད་གིན་ཞུས་པ་ནང་བཞིན་བློ་ཡུལ་དུ་མི་ཤོང་བའི་གནས་སྟངས་ཅིག་རེད་པ། སྤྱན་རས་གཟིགས་དབང་ཕྱུག་གི་མཚན་ལན་གཅིག་བཟླས་པ་དང་། གངྒཱའི་ཀླུང་བྱེ་མ། གངྒཱའི་ཀླུང་62ཀྱི་བྱེ་མ་སྙེད་ཀྱི་སངས་རྒྱས་ཀྱི་མཚན་སྨོས་པ་གཉིས་པོ་དེ་བསོད་ནམས་ཀྱི་ཚོགས་ཆེ་ཆུང་མཉམ་པ་ཡིན་གསུངས་པ་དེ་ལ་བརྟེན་ནས་ང་ཚོ་མ་ཎི་ཚར་གཅིག་འདོན་ཐུབ་པ་ཡིན་ནའི་གི་ག་ཚད་ཀྱི་བསོད་ནམས་གསོག་ས་རེད་དེ་ཚོད་དཔག་བྱེད་ཐུབ་ཡ་ཅིག་རེད་པ། འོ་དེ་འདྲ་ཡིན་ཙང་དེ་ལྟ་བུའི་ཕན་ཡོན་དྲན་པའི་ཐོག་ནས་མ་ཎི་གསུང་དགོས་ཡ་འདུག་ཟིན་པ་རེད། ད་མ་ཎི་གསུང་བའི་ཚུལ་དེ་ལ་ཡང་ད་རྣམ་པ་སྣ་ཚོགས་ཅིག་རེད། ད་གོ་སྐབས་ཡོད་པ་དང་ལྕོགས་པ་ཡིན་ན་སྤྱན་རས་གཟིགས་ཀྱི་བདག་བསྐྱེད་ལ་སོགས་པ་དང་། དེ་ནས་སྨྱུང་གནས་ཀྱི་ཆོ་ག་ལ་སོགས་པ་དང་། ད་དེ་མ་ཡིན་པའི་ཅིག་སྤྱན་རས་གཟིགས་སྒྲུབ་པའི་ཐབས་ད་རྣམ་པ་སྣ་ཚོགས་ཡོད་རེད། སྤྱན་རས་གཟིགས་ཞལ་གྱི་རྣམ་འགྱུར་མི་འདྲ་བ་སྣ་ཚོགས་ཀྱིས་རྒྱུད་སྡེ་རང་རང་སོ་སོ་དང་མཐུན་པའི་སྒྲུབ་ཐབས་སྣ་ཚོགས་ཡོད་པ་འོ་དེ་ཚོ་ནང་བཞིན་སྤྱན་རས་གཟིགས་ཀྱི་ལྷ་ཡི་རྣལ་འབྱོར་ལ་བརྟེན་ནས་ནི་སྔགས་བསགས་པ་ཡིན་ན། འོ་དེ་སྔགས་བསགས་པ་ཙམ་དུ་མ་ཟད་པའི་རིམ་གཉིས་ཀྱི་ཉམས་ལེན་ལ་སོགས་པ་དེ་མཉམ་དུ་འགྲོ་ཐུབ་ཡག་གི་དགེ་མཚན་ཡོད་པ་བྱས་འདུག་ཟིན་པ་རེད། ད་དེ་འདྲའི་མ་བྱུང་བ་ཡིན་ན་ཡང་། གཅིག་གིས་གཞུང་ཆེན་མོ་ལ་སློབ་སྦྱོང་ལ་སོགས་པ་དང་དེ་འདྲའི་མེད་པ། ཨ་ནི་ཡི་གེ་འབྲི་ཀློག་ལ་སོགས་པ་ཡང་མ་ཤེས་པ་དེ་འདྲ་ཡིན་པ་ཡིན་ནའི་མ་ཎི་འདོན་མ་ཤེས་པ་དེ་ཧ་ལམ་ཕལ་ཆེར་མེད་པ་རེད་པ་རེད། དེ་འདྲ་ཡིན་དུས། ད་བྱུང་ན་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་རྒྱས་བསྡུས་སྣ་ཚོགས་ཡོད་རེད། སྤྱན་རས་གཟིགས་མདུན་གྱི་ནམ་མཁའ་ལ་བསྒོམས་ནས་བླ་མ་དང་དབྱེར་མེད་དུ་བསྒོམ་ཡག་དང་། ཡང་མིན་ན་གཅིག་གི་ སྤྱི་གཙུག་ལ་སྒོམ་ཡ་ལ་སོགས་པ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་གང་ཡང་རུང་བའི་སྒོ་ནས་མ་ཎི་འདོན་པ་ཡིན་ན་ཡག་པོ་ཡོད་རེད། ད་དེ་ཡང་མ་ལྕོགས་པ་ཡིན་ན། སྤྱན་རས་གཟིགས་ལ་གསོལ་བ་བཏབ་པའི་ཆེད་དུ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་ལ། ཐུགས་རྗེ་ཅན་གྱིས་འགྲོ་ལ། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཅེས་ཚིག་དེ་འདོན་པའམ། ཡང་མིན་ན་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་བ་དེ་ཚིག་ལྟ་བུ་དེ་འདོན། དེ་ནས་མ་ཎི་ཡིག་དྲུག་དེ་བསགས། མ་ཎི་ཡིག་དྲུག་གྲངས་ཀ་བརྒྱབ་ནས་ཕྲེང་བ་བཏགས་ནས་བསགས་ནས་འགྲིག་གི་རེད། ཡང་ཕྲེང་བ་བཏགས་ནས་མ་བསགས་པ་བྱས་ཞག་དང་ཞོར་ལ་ཡ་ག་ཚོད་བཅུ་བཅུ་ག་ཚོད་ཡིན་ན་འདོན་པ་ཡིན་ནའི་འགྲིག་གི་ཡོད་རེད། ད་གྲངས་ཀ་བརྒྱབ་ཡ་དེ་བསྙེན་པ་བཏང་མཁན་ར་བ་དེ་འདྲ་ཡིན་ན་བསྙེན་པ་ལོངས་དང་མ་ལོངས་ཀྱི་ཚད་བཞག་ཡ་ཅིག་ད། བསྙེན་པ་བཏང་མཁན་མིན་པ་ཡིན་ནའི་གྲངས་ཀ་འདི་ག་ཚོད་ཕྱིན་སོང་བསམ་པའི་རྗེས་སུ་ཡི་རང་སྒོམ་ཡག་གི་ཆེད་དུ་གྲངས་ཀ་བརྒྱབ་པ་རེད་མ་གཏོགས། ཡིན་གཅིག་མིན་གཅིག་ཡིག་དྲུག་བསགས་པའི་སྐབས་ལ་ཕྲེང་བ་ཡིན་གཅིག་མིན་གཅིག་དགོས་ཡག་དང་། འོ་དེ་ནས་གྲངས་ཀ་རྒྱབ་དགོས་ཡག་གི་ངེས་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་འགྲོ་འགྲོ་བསྡད་བསྡད་སྐབས་ལ་ལས་ཀ་བྱེད་པའི་སྐབས་ལ། ཐ་ན་ཉལ་བའི་སྐབས་ལ་འདོན་གིན་འདོན་གིན་གཉིད་ལ་ཁུག་སོང་བ་ཡིན་ན་གཉིད་དེ་ཡང་དགེ་བ་ལ་འགྲོ་ཡག་གི་ཁྱད་པར་ཡོད་རེད། བྱས་ཙང་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཅིག་སྐབས་ལ་ཡིན་ནའི་འདོན་ཆོག་ཡག་གི་སྔགས་དེ་ཡིག་དྲུག་དེ་རེད། ད་ཡིག་དྲུག་འདོན་སྟངས་དེ་ལ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་འདོན་ཚུལ་གཅིག་དང་། ཡང་ཁ་ཤས་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས་ཡི་གེ་བདུན་བྱས་ནས་འདོན་སྟངས་གཅིག་གཉིས་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཞེས་པའི་སྔགས་དེ་འོད་དཔག་མེད་དང་སྤྱན་རས་གཟིགས་ཟུང་འབྲེལ་བྱས་ནས་སྒྲུབ་ཡག་གི་ཆོ་ག་དེ་འདྲ་འདོན་པའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་འོད་དཔག་མེད་ཀྱི་སྙིང་པོ་དེ། འོད་དཔག་མེད་ཀྱི་སྙིང་པོ་ཧྲཱིཿ་ཡིག་དེ་ཡིག་དྲུག་མཐའ་ལ་སྦྱར་ནས། ད་དེ་ལྷན་ཐབས་ཀྱི་བཟོ་འདྲ་ཅིག་རེད། འདུག་སེ་འདོན་པ་ཡིན། དེ་མ་གཏོགས་པའི་སྤྱིར་བཏང་སྤྱན་རས་གཟིགས་ཀྱི་མཚན་སྔགས་རང་ལ་ཡ་ཡོངས་གྲགས་ཀྱི་མདོ་རྒྱུད་ཚང་མ་ནང་ནས་ཡིག་དྲུག་ཡིག་དྲུག་ཟེར་ནས་གསུངས་པ་ཡིན་ཙང་། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་མ་གཏོགས་ཧྲཱིཿ་ཞེས་པའི་ཚིག་དེ་མེད་ནའི་འགྲིག་ཡོད་རེད། འོ་འདུག་སེ་བྱས་ནས་འདོན། ཨ་ནི་ཐ་མ་དེ་ལ་ཡ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་བསྔོ་བ་བྱེད། མ་ཎི་འདོན་པའི་དགེ་བ་འདི་ལ་བརྟེན་ནས་སྤྱན་རས་གཟིགས་འགྲུབ། ཨ་ནི་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་སྤྱན་རས་གཟིགས་ཀྱི་གོ་འཕང་ལ་འགོད་ནུས་པར་ཤོག་ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་ཞིང་སྐྱེས་པ་ཉམས་པ་མེད་གོང་ནས་གོང་དུ་འཕེལ་བར་ཤོག་དེའི་དོན་ནི་སྤྱན་རས་གཟིགས་སྙིང་རྗེའི་ལྷ་ཡིན་ཙང་། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ཡ་ལ་ཡ། ངེས་པར་དུ་ཕན་ཐོགས་ཡོང་ཡ་ཅིག་འདུག་སེ་ཡིན་པ་རེད། འོ་འདུག་སེ་བྱས་པ་ཡིན་ན་ནི་རྒྱུ་དངོས་རྗེས་སུ་གཙང་ངེས་ཤིང་པ་ཅིག་ཆགས་པ་རེད། དུས་རྒྱུན་དུ་ག་དུས་ཡིན་ནའི་མ་ཎི་དེ་འདོན་པ་ཡིན་ན། མ་ཎི་དེ་གཞན་དག་དང་མི་འདྲ་བ། མ་ཎི་འདོན་པའི་སྐབས་ལ་ཡ་ཚེ་འདི་སྣང་གི་ཀུན་སློང་གིས་མ་ཎི་འདོན་མཁན་ཞེ་དྲག་ཉུང་ཉུང་རེད། རྒྱལ་བ་རིན་པོ་ཆེས་རྒྱུན་དུ་གསུངས་པ་ནང་བཞིན་རེད། གཞན་ལྷ་གཞན་པའི་མཚན་སྔགས་དང་། གཅིག་གི་མདོ་ལ་སོགས་པ་གཞན་པ་དེ་འདྲ་ཡིན་ན། ཚེ་འདི་སྣང་གི་ཀུན་སློང་གིས་འདོན་སྲིད་པ་ཞིག་རེད། སྒྲོལ་མ་ལྟ་བུ་ཡིན་ན། ཚེ་ཡི་བར་ཆད་ཞི་ཡག་དང་། ཚོང་ལམ་འགྲོ་ཡོང་ཡག་དང་། སྤུ་གུ་བུ་ཕྲུག་རྙེད་ཡག་ལ་སོགས་པ་དེ་འདྲའི་ཆེད་དུ་སྒྲོལ་མ་འདོན་མཁན་དེ་འདྲ་ཡོད་རེད། གཞན་པ་ཕར་བཞག་ནས་ཡུམ་གྱི་མདོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་བཤེས་གཉེན་ལྟ་བུ་ཡིན་ནའི་བཤེས་གཉེན་བསྟེན་ཐོག་གི་ཞབས་འདྲེན་བྱེད་ཡག་ལ་དེ་འདྲའི་ཚེ་འདིའི་བར་ཆད་སེལ་ཡག་དོན་དུ། ད་དེ་འདྲའི་མ་གཏོགས། ང་ཚོང་ལམ་འགྲོ་ཡོང་ཡག་གི་ཆེད་དུ་མ་ཎི་འདོན་གྱི་ཡིན་ཟེར་མཁན་དང་། ང་གཅིག་ན་ཚ་མི་ཡོང་བའི་ཆེད་དུ་ཚེ་རིང་པོ་ཡོང་བའི་ཆེད་དུ་མ་ཎི་འདོན་གྱི་ཡིན་ཟེར་ཡ་དེ་འདྲའི་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད་པ། དེ་ཡིན་ཙང་མ་ཎི་དེ་རང་བཞིན་གྱིས་ཁོ་རང་ལས་དང་སྨོན་ལམ་གྱི་དབང་གིས་ཚེ་འདི་སྣང་གི་བསམ་བློའི་ནང་ལ་ཞེ་དྲག་མི་འགྲོ་ཡག་གི་ཁྱད་པར་ཅིག་ཡོད་པ་རེད། ཡིན་ན་ཡང་ཀུན་སློང་དེ་ངེས་པར་དུ་བཅོས་ནས་སེམས་ཅན་ཐམས་ཅད་དོན་ཡིན་བསམ་པ་རུ་བྱས། ཨ་ནི་མཐའ་མ་དེ་བསྔོ་ཡག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་བྱས་པ་ཡིན་ཙང་། ལྷག་པར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། བྱིས་པ་ཆུང་ངུ་ཡན་ཆད་ནས་ཡིག་རྨོངས་ཀྱི་མི་དེ་ཚོ་གིས་མ་ཎི་རང་བཞིན་གྱིས་འདོན་ཤེས་པ་ཡོང་ཡག་དེ་སྤྱན་རས་གཟིགས་དང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་རྟགས་མཚན་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ཚང་མས་མ་ཎི་དེ་བསགས་ཐུབ་པ་ཡིན་ན་ཞེ་དྲག་དགེ་མཚན་ཆེན་པོ་ཡོད་རེད། འོ་ད་ཡིན།